ཧའི་ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ཉི་མ་ང་ཚོ་ལྔ་པ་རེད། ད་ད་རིང་ང་ཚོ་ག་ལ་ཡིན་ལབ་ན་ཀ་མ་རི་ལ་ཡིན། ཀ་མ་རི། ད་དེ་ང་ཚོ་བསྡད་ས་ཅིག་ཟིན་བཞིན་བསྡད་བསྡད་དེ། ད་དེ་ས་སྟེང་གི་ཆུ་དེ་སྐྱེས་ཡོང་པ་ནི་དེ་ཁོག་ཏུ་གཏོང་བསྡད་དེ་ཡོད། ཨ་མ་དང་འཛིན་ཕ་དེ་རེད་ཤག་ད་ད་ག་སྟེ་སོང་ང་ཡ། ས་སྟེང་གི་ཆུ་དེ་སྐྱེས་ཡོད་ཡ། ཁ་སང་ནས་བིས་འགྲོ་འགྲོ་དེ་ར། ཀླུ་སྒོ་ཚོ་འགྲོ་ཡོད་ཅག་ད་ལྟ་སུ་གང་གི་བ་ལ་མེད་ནས་ཅེ་ང་ཡ། ཝེབ་སྐད་ཅིག་མ་མ་དག་འགྲོ་ཡིན་ད་ཡ། ཁ་སྔོན་མ་ཡིན་ན་ད་བདུན་ནི་འདི་དེ་ངས་དྲང་ཡིན་ད། དེང་སང་ཏེས་ཏེས་མ་འགྲོ་ཐུབ་ཡོད་ཅག་ང་རང་སེམས་སུ་ཨ་བོ་སེམས་སུ་བིས་ལ་ཀ་ད་འགྲོ་དེ་ཀླུ་སྒོ་ཚོ་འགྲོ་ཡོད་ཅག་ད་ད་ད་ཏེས་ཅིག་སན་མ་འགྲོ་ཕྱིན་བསྡད་ཡིན། ད་ད་ཨ་མ་རྐང་པ་མ་བཟང་ཞིག་ཡིན་ད་ནང་དུ་ད་ད། ད་ལབ་ལ་ཡིན། མ་སཱཇ་བཏང་སོ་ལ་ཡ་ཅན་ཅན། དེ་ལ་ཡོད་བག་སི་རོ་ན་ཡིན་ཙི་ན་དེ་དེས་མ་སཱཇ་གོང་ཆེ་འདུག་དེ་ཨ་མ་ཡོད་ལ་ཁྱེད་མ་ཨ་མ་ད་ལོ་ཆེ་ཆ་ཆེ་བཏང་ཤིང་ཡོད་མ་རེད་ཡོ། བུ་མོ་ག་ཚོད་བྲིས་ན་ནི་གང་ཞིག་ད། ང་ཚོ་དེ་རི་ཌག་ཤན་རི་ཌག་ཤན་ལ་ནི་ཨོ་ས་ར་ར་ག་སྒོར་མོ་50་སྐར་མ་50་གར་ད་ག་རེ། རྐང་པ་དང་རྒྱབ་ལོགས། ད་ད་ཨ་མ་ཡོ་རྐང་པ་རྒྱབ་ལོགས་བཏང་དེ་ཤོ། སྒོར་མོ་ག་ཚོད་སྤྲད་འདུག་ཆུ་ཚོད་འོ་ཚོད་བཏང་དེ་ཅེར་ལའོ། ད་འོ། ཨ་མ་ཡོ་ཕ་ལ་གཅིག་པུ་བཞག་ར། ད་གང་བྱུང་མང་བྱུང་འགྲོ་ད་དེ་ཤོ། ང་ཚོ་ཡིན་ན་ད་དེ་ག་ཅིག་ག་ལ་ཡོ་ར་ད། སྒོར་མོ་ཚོད་ཁྲིད་ནི་གང་ཤོ། གར་ཅེས། Artlist.io། ད་དེ་ཅོག་ལེ་ཊི་རག་སོང་ལ་སྤེལ། ཨ་ནི་ད་བིཆ་ཡོད་ད་ད་ཚང་མ་ད་ག་སྟེ་དེ་ཡིན། ཆུ་ཐེངས་མ་གཉིས་རྒྱག་ག་འགྲོ་ནི་སན་བན་འགྲོ་ཕྱིན་བསྟན་པ། ཨ་མ་ཅི་མ་ས་ཤང་ས། ད་ད་ང་ཚོ་འདི་ཀ་མ་རི་དགོན་ནས་ཏེ་ཅིག་ད་ག་སི་མ་ཏེ་དགོན་ད་ག་སི་ཏེ་ཅིག་ད། ཨ་ནི། སི་ར་ལ་རང་རྒྱ་ལོག་འགྲོ་ཡ་ཡིན། ཀ་མ་རི་ལས་ན་ནི་སི་ར་ཡིན་གྱི་མི་འགྲོ་འདུག་ཡོ། ནི་བས་ལ་ཡིན་ད། ལམ་སར་རོ་རེ་ཤོ། ནི་སི་ར་ལ་ཕ་གི་ཏིས་ཅིག་སྒོ་ནས་སྐོར་ར་རྒྱག་ཡ་ཡིན། ཁ་ལག་ཁ་ཟ་ཡ་ཡིན། དེ་དེ་ཨེ་འདྲ་འགྲོ་ཅིག་ངས་རེ་ཁོ་ཨེ་འདྲ་ངས་ལ་ས་ནི་ཅི་དེ་ང་ཨེ་འདྲ་ངས་ང་ཡོ་ཨེ་འདྲ་ལག་པ་ཡོ་ནི་མེ་ཀ་ཁྲ་ཡོ་ཁོ་ཚོ་ཧ་གོ་ཡིན། ཨ་མ་ལག་པ་ནི་ད། ངེད་ཀྱི་རྟག་པ་འདི་བྱེད་དེ། མི་ངའི་འགྲམ་སོན་བྱེད་ཡོ། ང་ཕྱི་ད་ལས་ད། འདི་ད་འདི་རྟག་པ་ཐང་ཡིན་པའི་ལ་ན་འདར་ད། ཀ་ལར་འདི་ཡིན་ཆུང་ངུ་ད་ད་ང་འདི་ད་མི་ཡོ། ཞིམ་པ་ཨོབ་ཤན་ད་ལྡན་གི། ཨ་ད་ཕི་ར་ལས་ནི་ང་འདི་ཉོས་ཡོང་པ། ད་ད་ང་ཚོ་ཡ་དེ་ཡ་ཅིག་གྷི་རིག་ག་ཅིག་སི་པེ་ཤལ་འགྲོ་ཡོ། ཨེ་འགྲོ་ཟེར་དེ་ཁར་ཆ། སུ་ལ་ཀི་པི་ཏ་ལ་ཤོ་ཨ་མ་ལོང་ཚན་ལ་ཤོ། ད་ང་ཝེ་ཇི་ཊེ་རི་ཡན་ལ་ཅིག་བེད་དུ་ཡ། ཕ་ལ་ཕེལ་ད་ཁོང་ཚོ་སི་པེ་ཤལ་ཅིག་མ་རེད་ཡ། ངས་འོང་འདི་ད་ལི་པ་ནིས་འགྲོ་བྱས་ཤིང་སོང་། ང་ཝེ་ཇི་ཊེ་རི་ཡན་གཞན་པ་ཡོད་ས་ཁོང་བསྟན་པ། ཝེ་ཇི་ལ་དེ་ཚོ་ཨོབ་ཤན་ཡིན་ཙང་ཡིན་ས་རེད་དེ་ངས་ཕ་གི་དེ་དང་། ཁོང་ཚོ་ཞིམ་པོ་འདུག་ལ་ཡིན་ད། ད་དེ་ངས་ཝེ་ཇི་ཕ་ལ་ཕེལ་འདི་རེད་ཁོང་ཚོ་རེད། ཁ་ལ་མིང་ག་རེ། སིལ་ཝ་ཀི་ལ་ན་འདི་རེད་ཤག་ཅི་ཀིན་ཅིག་དང་ལེམ་ཅིག་ཨ་ནི། ད་དེ་ལ་ང་ཚོ་བེ་ཀ་རི་སྐད་གྲགས་ཚ་བོ་རོ་ཅོར་ས། ཨ་ནི་ཧོན་དེ་ལ་ང་ཚོ་ད་ག་ས་ང་མུ་རོ་ཉོ་ག་ལེ་ཡིན། དེ་འདི་ད་ traditional Spanish pie with feta cheese ཟེར། སི་པེ་ནིཤ་ཅིག་ཅི་ད། ཨའི་སི་ཀྲིམ་ཚང་མ་ཡིན་པ་ཞིག་ནས་ཟེར། ད་དེ་ང་ཚོ་ཊེ་སི་ཊི་ཊེ་སི་ཊི་རེད། ད་དང་ཤོས་འདི་ག་རེ་སི་པེ་ནིཤ་ཨ་ནི་པ་ལག་ཡོད་པ་ལག་ག་ཅིས་ཊེབ་རོ་ཞེས་འདི་རེད་ཐོག་ས་བ་དང་། Not my taste ཉ། ཨ་མ་འདི་བྲོ་བ་རེད་དང་། ཀུ་ཀིས་ཡོད། Not my taste. ནི་ཡ་ཀུ་ཀིས་ང་ཚོ་ཡ་ཚང་མ་ནི་ཡ་བྲོ་བ་རེ་རེ་ལྟ་ཡ་ཆེད་དུ། དང་པོ་འདི་བྱས། ག་རེ་ཡག་པོ་ལ་མངར་མོ་མངར་མོ་མི་འདུག་མངར་མོ་མངར་མོ་མེད་ན་ཞིམ་པ་རེད། ཨེ་གེ་པང་འདུག་དང་། བ་གེ། Music licensing reimagined. པང་། ཅིག་འདོད་ལ་མ། ཕེ་བེ་ལ་ལོ། འདི་དང་ངའི་སེམས་ཅོག་ལེ་ཟ་ཟ་འོང་ཚར་རོ། རང་ཞིམ་པོ་འདུག་པ་ལ་ཀ་འདི་རང་ཞིམ་པོ་འདུག་འདི་ཡག་འདུག་འདི་བྲོ་བ་མེད་ཡོད་རོ། པ་ལ་ཀ་འདི་ཞིམ་པོ་འདུག་འདི་ཡོད་ཞིམ་པོ་འདུག་གས། ཨམ་ཅོག་ཁ་ལ་སོགས་འདི་ཞུ་ཞུ་སྟེ། ད་ལྟ་so far this is good. འདི་ཞིམ་པོ་འདུག་ས་ཡིན་སོབ་སོབ་ཞིག་ལ་བསམ། འདི་ཞིམ་པོ་འདུག་ཨ་ལས་ཨ་ནི་འདི་ལས་སུའིཊ་མངར་མོ་གསུམ་ཡིན། པི་སི་ཏཱ་ཆི་ཤོ་ཤོ་ར། འདི་ཞིམ་པོ་འདུག་པེ་རིས་བེ་ཀ་རི་བེ་འདི་རོ་ར། ཀྱ་ར་མེལ་རེད། ང་སུ་ཇོར་དེ་བ་དམ་ཡོད་ཤུ། ཏར་ཀ་བ་ཇོ། ཏར་ཀ་ཀུ་ཤུ། འདི་རོ་རེད། ང་དང་ཤོས་ཞིམ་པོ་བྱུང་དང་ཤོས། ནའིཊ་ཀ་ཅིག་བིའུ་ཨིན་འདི་རོ་རེད་ཤག་དེ་ནི་ཞིམ་པོ་འདུག Next morning. ཨ་ནི་ད་ད་རིང་ང་ཚོ་ཉི་མ་དྲུག་པ་རེད། ཨ་ནི་ད་རིང་ང་ཚོ་ཅེག་ཨའུཊ་བྱས། ཨ་ནི་ལེཊ་ཕ་ལའིཊ་རེད། དགོང་དག་ཕ་ལའིཊ་རེད། ང་ཚོ་ད་ལྟ་བིཆ་ལ་འགྲོ་ཡ་ཡིན་པ། བེག་ལ་ང་ཚོ་བསྡད་ཤག་Artlist. ང་ཚོ་ད་ལྟ་བསྡད་ཀྱི་སུ་མིང་པུལ་དང་ཤ་ཝར་ཊོའི་ལེཊ་ཆུ་ལོ་ལ་ཡ་ཡོད་དེ་ཚང་མ་བེད་སྤྱོད་བཏང་ཆོག་རེད་ཡ། ཨ་ནི་བིཆ་ལ་དེ་འགྲོ་ཆུ་གི་ཚུར་ལས་ཅན་ཅན་ཊེག་སི་རི་ཛརབ་རེད་ཡ་ཨེར་པོར་ཊ་དག Music licensing reimagined. ཀ་མ་རི་དང་དེ་ཙི་ན་ཡོ། བིཆ་དེ་ཡ་འདུག་ཡ། གཙང་པོ་གཙང་པོ་ནས་མི་འདུག་དེ་ཁྱོད་ཚོ་ཕ་གི་མ་ལི་དེ་ཀི་བེད་འགྲོ་ཤོག་ཡ། ཏུང་ཡ་འཛུང་ང་འོར་ད། དེ་ལེ་ན་ཡོ། དེ་བྱེ་མ་ཡིན་ད་རང་རེད་ཤག་པེག་པོ་འདུག་རྐང་པ། འདི་སྒང་ལ་རྡོ་རེད་ད་ཤུགས་ད། ཨ་ནི་ཀ་མ་རི་ལ་ཡོ་རྡོ་ཡོ་ཨ་ནི་ཆེ་ཆེ་ཞིག་ཡོ། རྐང་པ་ནག་པོ་ཞིག་ཡོ་འོང་དེ་རེད་ཤག་སུ་ཀུ་ད་རེད་དེ་ཡོ། ང་ཡང་སུམ་དེ་རེད། ད་དང་ཚེ་ལིང་ལུ་ཏྲ་རྩེ་དེར་ལུ་ཏྲ་ Music licensing reimagined. ད་དེ་ང་ཚོ་ཡང་ཆུ་ཚོད་3་པ་འགྲོ་རེད་ཤག་ད། ཨ་ནི་ད་མ་ཁ་ལག་རོ་ཟ་བ་འགྲོ་ཡ་ཡིན། དེ་པ་ལ་ད་ད་ལ་འོ་མ་རེད་ལ་ཧ་བ། ད་ང་སུ་ཀུ་ད་ཅན་ཁུང་ཀུ་དེ། ད་དེ་ཆུ་རྒྱལ་ས་ལས་སོ་ཧོ་ཊེལ་ནང་ལོ་ལ་ནི་ཆུ་ཚོད་1། Artlist. ཆུ་རྒྱལ་ཡིན། ད་ལྟ་ཆུ་ཚོད་ཕྱེད་ཀ་རེད་ཤག་ནི་ང་ལ་ཕྱེད་ཀ་སྐབས་ཆུ་རྒྱལ། ང་ལ་སྐར་མ་45་50་ནང་ང་ཚོ་ཊེག་སི་རེད། Music licensing reimagined. Music licensing reimagined. ད་ང་ཚོ་ད་ལྟ་ད་འགྲོ་ཡ་ཡིན། ཆུ་ཚོད་5་དང་སྐར་མ་45་ཙམ་ཊེག་སི་སླེབས་སོང་ཡ་དེ་ད། ཨ་ནི་ཁྱེད་རང་ཚོ་གལ་སྲིད་ཡ་དེ་ཧོ་ཊེལ་འགྲོ་ལ་བུ་ཀིང་འགྲོ་བྱེད་ཀྱི་འདུག་ན་ད་ཧོ་ཊེལ་དེ་ཨེ་རི་ཡ་འགྲོ་ལ་ཡིན་ན། ཨ་ནི་བུ་ཀིང་ཧའུ་སི་ནས་ང་རང་ཚོ་ཁང་པ་མིང་དེ་འཚོལ་ཡོད། ཨ་ནི་པ་རའི་སི་དེ་ཡ་ཀེབ་ཅར་བྱས། ཨ་ནི་ངའི་ཡི་ཨི་མེལ་ཆ་ཆ་འོ་ར་ཧོ་ཊེལ་ནང་ལོགས་ལ་མེ་སེ་ཇི་བཏང་ཁྱོད་ཚོ་སི་ཀི་རིན་ཤོཊ་དེ་བཏང་ར། ཕྲེན་ཌི་གི་རི་ཀོ་མེན་ཌི་བྱས་ལབ་ན་ནི་15%བྱེད་བྱ་ཡོད་རེད། Artlist.io། ཡ། ཨ་ནི་འདི་རང་རེད། གུང་སེང་སྐྱིད་པོ་བྱུང་སོང་ད། གནམ་ཐང་ལ་སླེབས་གོ། ཕའི་ནལ་ད་འགྲོ་རེད། Bye bye summer། ཆུ་ཚོད་8་པ་རེད་ཤག་ཨ་ནི་པེ་རིས་ལ་ཆུ་ཚོད་3་རྗེས་ལ་སླེབས་ཡོད། 8་པ་ལ་ན་9་པ། 10། 11། པེ་རིས་ག་ཅིག་10་པ་ལ་སླེབས་ཡོད། 10་པ་10་ཕྱེད་ཀ། བིའུ་ད་དུ་ཡིན་ཅི་མ་ཐུང་དེ། འབྱོར་སོང་། ང་ཚོ་ཊེག་སི་སྒུག་བསྡད་ཡོད། ཨ་ནི་བི་ཌིའོ་ད་ག་རང་མཚམས་བཞག་ཡིན། གུང་སེང་སྐྱིད་པོ་བྱུང་སོང་། ཁྱེད་རང་ཚོ་ད་ལྟ་བར་དུ་དེ་ལ་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། གལ་སྲིད་ཁྱེད་རང་ཚོ་ལའིཀ་སབ་སི་ཀ་རའིབ་ཤེར་བྱེད་མེད་ན་ནི་བྱེད་དྲན་པ་མ་བརྗེད་རོགས་གྱིས། Till then རྗེས་མ་བརྙན་ཐུང་ཐུག་གོ། Bye bye.